རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཕྱི་ལོ་1988ལོ་གསར་འཛུགས་བྱས་ནས་ལོ་35འཁོར་གྱི་ཡོད་པ་རེད། འདས་པའི་ལོ་35གི་རིང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱལ་སྤྱིའི་སྲིད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་བོད་དོན་ཆེད་ལ་རྒྱབ་སྐྱོར་དང་ལས་འགུལ་སྤེལ་རྒྱུ་ལ་སྣེ་ཁྲིད་ཀྱི་ནུས་པ་བཏོན་ཡོད་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཕེལ་རིམ་དང་མ་འོངས་པའི་ལས་འགུལ་སྤེལ་སྟངས་ཀྱི་ཁ་ཕྱོགས། དེ་བཞིན་རྒྱལ་སྤྱི་དང་བོད་དོན་རྒྱབ་སྐྱོར་གྱི་གནས་བབ་དང་། ཨ་རིའི་གཞུང་གིས་བོད་དོན་ཐད་ལ་འཛིན་པའི་སྲིད་བྱུས་དང་རྒྱབ་སྐྱོར་གྱི་མཇུག་འབྲས་སོགས་ཀྱི་ཐད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གསར་བ་བསྟན་ཆོས་རྒྱ་མཚོ་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བསྟན་ཆོས་ལགས་ང་ཚོའི་སྒྲ་འཇུག་ཁང་ལ་ཕེབས་ནས་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་དཔལ་ལྡན་ལགས། བསྟན་ཆོས་ལགས། ད་ལྟ་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚུགས་ཀྱི་ལོ་35འགོར་གྱི་ཡོད་པ་རེད། དེའི་བར་ན་ད་ཕྱག་ལས་མང་པོ་ཅིག་གནང་ཡོད་པ་རེད། ཡང་ང་ཚོ་ད་ཅིག་གསན་མཁན་དེ་ཚོ་ལ་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཡ་ཆེད་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགན་གཙོ་བོ་དེ་ག་རེ་རེད། རེད། ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་འཛུགས་གནང་དུས་ཙམ་པ་1988ལོ་ལ། དེའི་སྐབས་སུ་དེ་ལ་རྒྱལ་བ་རིན་པོ་ཆེ་ཨ་རིའི་རྒྱལ་ས་ལ་ཆིབས་བསྒྱུར་བསྐྱངས་གནང་རྗེས། ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་དེ་དུས་ཙམ་པ་ཞི་བའི་དོན་ཚན་ལྔ་ཡོད་རེད་པ། Five Point Peace Plan འདི་ཨ་ནི་སྙན་སྒྲོན་གནང་། འདིའི་སྐབས་སུ་དེ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་རྒྱབ་སྐྱོར་གནང་མཁན་འཐུས་མི་ཤུགས་ཆེན་པོ་ཅིག་ཡོད་པ་གཟིགས་བྱས་ནས། འདིའི་སྐབས་སུ་དེ་ལ་ཨ་ནི་བོད་མིའི་མཛད་གཙོ་རྣམ་པ་ཚོ་གིས་དེ་ཨ་རིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཞུ་གཏུག་གི་ལས་འགུལ་དང་ཆབ་སྲིད་ཀྱི་ལས་འགུལ་བྱེད་ཡ་ལ་ཚོགས་པ་ཅིག་བཙུགས་ཐུབ་ན་ཡག་པོ་འདུག་བྱས་བྱས་ནས་དགོངས་པ་བཞེས་བྱས་ནས། འདིའི་སྐབས་སུ་དེ་ཨ་ནི་དང་པོ་ཁོང་བསྟན་འཛིན་བཀྲས་མཐོང་ལགས་ཨ་ནི་འདུག་བྱས་བྱས་ནས། ཨ་ནི་དེ་མི་སྣ་ཉུང་ཉུང་མི་གསུམ་བཞི་ཅིག་གིས་ཕེབས་བྱས་ནས། ཨ་ནི་ལས་ཁུངས་འདུག་དབུ་འཛུགས་གནང་བ་ཅིག་རེད་ཤག་ཨ་ནི་གཙོ་བོ་དེ་ཨ་ནི་བོད་དོན་སྒང་དེ་ལ་ཨ་ནི་ཨ་རིའི་གཞུང་དང་ཨ་རིའི་གྲོས་ཚོགས་དང་འདི་ནས་ཨ་ནི་ཤུགས་བརྒྱབ། ཡིན་ནའི་དེ་དུས་ཙམ་པ་ནས་དམིགས་ཡུལ་ཆེན་པོ་ཟིན་གནང་ཤག་ག་བྱས་ནས་མིང་འདི་ཨ་ནི་ཨ་མི་རི་ཀའི་ཚོགས་པ་བཙུགས་གནང་ཡོད་མ་རེད་པ། རྒྱལ་སྤྱིའི་International Campaign for Tibet ཟེར་དུས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དོན་འཐབ་རྩོད་ཤུགས་ཆེ་རུ་ནུས་པ་སྤུངས་མཁན་གྱི་ཚོགས་པ་ཟེར་བྱས་ནས་མིང་ཆེན་པོ་ཅིག་བཏགས་གནང་བྱས་ནས། ཨ་ནི་མ་འོངས་པ་དམིགས་ཡུལ་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཤུགས་བརྒྱབ་ཐུབ་ཡ་དང་པོ་ཨ་མི་རི་ཀ་ནས་འགོ་བཙུགས་བྱས་ནས་འདི་འདྲས་ཅིག་གི་དགོངས་པ་བཞེས་བྱས་ནས་བཙུགས་གནང་བ་ཅིག་རེད་ཤག་རེད། ད་ད་ལྟ་བར་དུ་ཁྱེད་རང་གསུངས་པ་ནང་བཞིན་རེད། བོད་དོན་རྒྱལ་སྤྱིའི་སྒང་ལ་ཤུགས་ཆེ་རུ་བཏང་ཡ་དེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གང་ལ་གང་འཚམ་ནུས་པ་ཅིག་བཏོན་ཡོད་པ་རེད། ཨ་རི་ཙམ་མ་རེད། རྒྱལ་ཁབ་གཞན་པ་ནང་ར་དེ་གི་ཅིག་ཤུགས་རྐྱེན་འདྲ་བོ་ཐེབས་ཡོད་པ་རེད། ནི་དམིགས་བསལ་གྱི་ཉེ་བའི་ཆར་ད་ཡོ་རོབ་ན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་ལས་ཁུངས་དེ་འདྲ་ཡོད་པ་རེད་བ། རེད་རེད། དང་པོ་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་ཡར་མར་དེ་དུས་ཞུ་གཏུག་གནང་བྱས་ནས་ཆིབས་བསྒྱུར་མང་པོ་བསྐྱངས་གནང་བྱས་ནས། ཨ་ནི་དེའི་སྐབས་སུ་དེ་ལ་འགན་འཛིན་དང་པོ་བསྟན་འཛིན་བཀྲས་མཐོང་ལགས། དེའི་རྗེས་ལ་རྒྱ་རི་རིན་པོ་ཆེ་དམ་པ་དེ། ཨ་ནི་ཚང་མས་སྐུ་ལས་བསྐྱོན། ཨ་ནི་དེ་ནས་འདུག་སེ་བྱས་ནས་ཤུགས་ཆེ་རུ་བཏང་གནང་རྒྱུ་རེད། ཨ་ནི་90འི་ནང་ལོགས་ལ་ད་དུང་ཨ་རིའི་ནང་ལོགས་ལ་དམིགས་བསལ་གྱི་ད་རྒྱལ་སྤྱིའི་ནང་ལོགས་དམིགས་བསལ་གྱི་བོད་དོན་ཐོག་ལ་ད་ལྟ་Freedom Concert ཡོད་རེད་བ། གཞས་པ་རེད་རེད། གཞས་སྣ་རོལ་དབྱངས་ཀྱི་བོད་ཀྱི་རང་དབང་གི་ཆེད་དུ་རོལ་དབྱངས་འཛོམས་པ་ཟེར། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ རེད། རོལ་དབྱངས་བྱེད་མཁན་འཛམ་གླིང་ནང་ལོགས་ལ་སྐད་གྲགས་ཡོད་མཁན་གྱི་མི་སྣ་དེ་ཚོ་ཨ་ནི་རུག་རུག་བྱས་བྱས་ནས། ཨ་ནི་བོད་དོན་སྒང་དེ་ལ་Freedom Concerts བྱས་བྱས་ནས་བཙུགས་བྱས་ནས། དེའི་གི་ཨ་ནི་ཤུགས་རྐྱེན་དང་དེ་འདྲ་བྱས། ཨ་ནི་གཞུག་གུ་ཨ་ནི་ཕ་གི་ཡོ་རོབ་ལ་ཨམ་སི་ཊར་ཌམ་ལ་དང་པོ་ཕ་གི་གཙོ་བོ་བྷ་ར་སེལ་སི་ལ་EU དང་དེ་བ་ལ་ཤུགས་རྒྱབ་ཐུབ་མཁན་གྱི་ཚོགས་པ་གཅིག་བཙུགས་གནང་། དེ་ནས་ཡང་འཇར་མ་ནི་ལ་ང་ཚོ་ཤུགས་རྐྱེན་མང་པོ་འབྲེལ་བ་མང་པོ་ཡོད་དུས་འཇར་མ་ནི་ལ་ཚོགས་པ་གཅིག་བྱས། དེ་ནས་ང་ཚོ་ད་ལྟ་Australia Tibet Committee མཉམ་དུ་partnership བྱས་བྱས་ནས་འབྲེལ་བ་ཅིག་ཡོད་རེད། ང་ཚོ་དེ་འདུག་བྱས་བྱས་ད་ལྟ་རྩིས་གཞི་དེ་ལ་ང་ཚོ་ལས་ཁུངས་ལ་ཡན་ལག་ལས་ཁུངས་ད་ང་ཚོ་རྒྱལ་ས་ཨ་མི་རི་ཀ་ལ་བྱས། ཨམ་སི་ཊར་ཌམ་ལ་བྱས། བྷ་ར་སེལ་སི་བྱས། འཇར་མ་ནི་ཡོད་རེད། ང་ཚོ་འདུག་ཚོགས་བཞི་ཆགས་ཡོད་རེད་ལགས། ལགས་སོ་ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལོ་རྒྱུས་ལ་ཕར་ཅིག་ལྟ་དུས་སྒང་ལ་ཕྱག་ལས་གལ་ཆེ་ཤོས་གནང་མཁན་ཅིག་རྒྱ་རི་རིན་པོ་ཆེ་ཆགས་བསྡད་ཡོད་རེད། ཨ་ནི་སྐབས་དེ་ན་ད་རྒྱ་རི་རིན་པོ་ཆེ་ལ་ཡང་ཅིག་མཚན་གནས་རྗེས་འབྲེལ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟེར་དེ་འདྲའི་གི་ད་མཚན་གནས་ཅིག་ཡོད་དུས་སྒང་ལ་ཅིག་ཕྱག་ལས་བྱེད་དུས་སྒང་ལ་ཕྱག་ལས་གནང་དུས་སྒང་གནང་བདེ་བོ་དང་ཡང་སྟབས་བདེ་བོ་ཞེ་པོ་ཅིག་ཡོད་རེད་བསམ་གི་འདུག་དེ་དུས་སྒང་ལ་ད་རྒྱ་རི་རིན་པོ་ཆེ་གི་ཤུགས་ཆེན་པོ་ཅིག་བསྐྱོན་བྱས་ནས་ཨ་ནི་ཨ་རིའི་ གཞུང་ཟེར་ན་རེད། ཨ་ནི་དེ་ཨ་རིའི་གཞུང་གི་སྒང་ནས་ཡང་བོད་དོན་སྲིད་བྱུས་གཏན་འབེབས་བྱས་དེ་འདྲའི་དོན་དག་མང་པོ་ཅིག་བྱུང་ཡོད་རེད་བ། རེད། ད་ད་ལྟའི་ཆ་ཡིན་ན་ཨ་ནི་ICT་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་དེ་ཕྱི་རྒྱལ་གྱི་མི་སྣ་ཅིག་གིས་ད་ལྟ་བར་དུ་ཕྱི་ལོ་1990འི་ནང་ནས་ད་ཕྱི་རྒྱལ་ཕྱིའི་མི་རིགས་ཀྱི་མི་གཅིག་གི་འགན་འཛིན་ཕྱག་ལས་གནང་བསྡད་ཡོད་རེད། དེ་རྒྱལ་སྤྱིའི་སྒང་ལ་ཁྱབ་ཐུབ་ཡ་ནུས་པ་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་ཕྱིས་ལ་ཡིན་ན་ད་ལྟ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བོད་པ་གཅིག་རྒྱུན་རིང་པོ་ལ་ད་ད་ལྟ་ཆགས་རེད། དེ་བྱས་དུས་ག་ངས་ད་ངོ་མ་རྒྱ་རི་རིན་པོ་ཆེའི་སྐབས་དེ་གི་ལས་ཀ་ལས་དུས་སྒང་ལ་ཅིག་སྟབས་བདེ་བོ་དང་ཡང་དེང་སང་གི་ཕྱག་ལས་གནས་སྟངས་སྒང་ལ་ཅིག་དཀའ་ངལ་འཕྲད་ཀྱི་ཡོང་འཕྲད་ཡ་དེ་འདྲའི་སྐད་ཡོང་གི་འདུག་བས། ད་རྩ་བའི་ཆ་ནས་ད་སྤྱི་ཚོགས་འགྱུར་འགྲོས་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། རེད། ཡོན་ཏན་དཔལ་ལྡན་ལགས་དྲི་བ་མང་པོ་ཞིག་མཉམ་དུ་དྲིས་གནང་སོང་བ། རེད། ད་རྒྱབ་ལོགས་ལ་ཅིག་བལྟས་བྱས་ད་དུས་ཚོད་མ་འདྲ་གི་ལ་དཀའ་ངལ་གདོང་ལེན་བྱེད་ཡ་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་གོ་སྐབས་ཡང་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་འདིའི་སྐབས་སུ་གི་དུས་ཚོད་དེ་ལ་ཨ་ནི་ག་རེ་རན་ཤོས་འདུག་བས་བྱས་བྱས་ནི་ཨ་ནི་བལྟས་བྱས་ནི་ཨ་ནི་གོམ་པ་སྤོ་ཡ་ཅིག་རེད་བསམ་གི་འདུག་ད་ཕྱི་ལོགས་བལྟས་བྱས་ནི་རྒྱ་རི་རིན་པོ་ཆེ་གི་སྐབས་སུ་གི་དུས་ཚོད་བལྟས་པ་ར་བྱས་ན། འདིའི་སྐབས་སུ་དེ་ལས་ཨ་ནི་འཛམ་བུ་གླིང་ནང་ལོགས་མང་པོ་ལུང་པ་ཁག་ཚང་མ་རྒྱ་ནག་ལ་ཨ་ནི་ཚོང་འབྲེལ་དང་དེ་འདྲས་ཀྱི་གོ་སྐབས་མང་པོ་ཅིག་མཐོང་བྱས་ནི་ཨ་ནི་རྒྱ་ནག་ལ་ལག་པ་བཏང་ཡག་གི་འབྲེལ་ལམ་བཟོས་བྱས་ནི་སྤེལ་བསྡད་ཡག་གི་དུས་ཚོད་ཅིག་རེད་བ། འདིའི་སྐབས་སུ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་རླབས་ཆེན་གྱི་དགོངས་པ་དབུ་མའི་ལམ་སྒང་དེ་ནས་ཨ་ནི་བོད་དོན་སྒང་དེ་ལ་ཨ་ནི་ཕ་འབྲེལ་བ་བསྐྱང་ཡ་འདིའི་སྒང་དེ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ནུས་པ་ཤུགས་སྐུ་ལས་བསྐྱོན་བྱས་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཆུ་ནང་བྱས་ནི་འབྲེལ་བ་བཟོས་གནང་པ་དེ་ཚོའི་སྒང་ལ་མུ་མཐུད་ཤུགས་བསྐྱོན་བྱས་ནི་ཨ་ནི་ནུས་པ་ཧ་ལས་པ་སྟོན་ཐུབ་གནང་ཡོད་རེད་བསམ་གྱི་འདུག་དེའི་སྐབས་སུ་དེ་ནས་ད་ལྟ་ང་ཚོ་ཨ་མི་རི་ཀ་ནང་ལོགས་ཀྱི་གཞུང་གི་བོད་དོན་སྒང་དེ་སྲིད་བྱུས་ཟིན་ཡ་དེ་ཚོ་ཚང་མ་འདིའི་སྐབས་སུ་དུ་བ་ནས་སྐུ་ལས་བསྐྱོན་བྱས་ནི་ཨ་ནི་ཁྲིམས་འཆར་ཆགས་བྱས་ནི་ད་ལྟ་ཨ་མི་རི་ཀ་གི་གཞུང་ལ་ད་དམངས་གཙོ་ཚོགས་པ་ཕེབས་ནས་སྤྱི་མཐུན་ཚོགས་པ་ཕེབས་ནས་སུ་ཕེབས་རེད་བྱས་ནས་བོད་དོན་སྒང་དེ་ཕྱག་ལས་གནང་ཡ་དེ་ཨ་ནི་ད་གཞུང་གི་ཨ་ནི་པོ་ལི་སི་རེད་བ། གཞུང་གི་ཨ་ནི་ལངས་ཕྱོགས་འདྲ་པོ་དེ་ཕ་གིར་བཏིང་བཞག་རྒྱུ་དེ་སྒང་དེ་ནས་ཕེབས་ཡ་དེ་འདྲས་ཀྱི་ཨ་ནི་ནུས་པ་གི་ཕྱག་ལས་གནང་ཐུབ་ཡོད་རེད་ཟེར་བ། ད་ད་ལྟའི་རྩིས་གཞི་དེ་ལ་ཁྱེད་གསུངས་པ་ནང་བཞིན་རེད། ད་རེས་ང་ཚོ་སྤྱིར་བཏང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་དུས་ཙམ་པ་ཡིན་རྒྱུ་བོད་པ་ཡིས་བཙུགས་པའི་ཚོགས་པ་ཅིག་རེད། ཡིན་ནའི་འདི་ཚོགས་པ་འདི་ཨ་ནི་ཕྱི་རྒྱལ་ལུང་པའི་གི་མི་སྣ་གིས་བོད་དོན་ལ་རྒྱབ་སྐྱོར་ཡོད་པ་སྟོན་ཡག་གི་ཚོགས་པ་ཅིག་བརྩི་གི་ཡོད་རེད། ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རྟག་པར་བོད་པའི་འཐབ་རྩོད་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཅིག་རེད། བོད་པའི་འཐབ་རྩོད་ཀྱི་ལམ་ཁ་དང་ཨ་ནི་དམིགས་ཡུལ་སྟོན་ཡག་འདི་བོད་པ་ཚོས་ཀྱི་ཐག་གཅོད་པའི་ལམ་ཁ་འདི་སྒང་ལ་འགྲོ་ཡག་བྱས་ཨ་ནི་ང་ཚོ་རྒྱབ་སྐྱོར་ཚོགས་པ་ཅིག་བརྩི་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་བར་དུ་འགན་འཛིན་ལྷན་ཚོགས་ཚང་མ་ལོག་གི་ཨ་ནི་ཚོགས་པའི་གི་འགོ་ཁྲིད་འདི་ཨ་ནི་ཕྱི་རྒྱལ་མི་སྣ་བྱས་བསྡད་ཡོད་རེད། ང་ཚོས་ཡིན་ནའི་འདི་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ད་རེས་ཨ་ནི་འགན་འཛིན་ལྷན་ཚོགས་ད་ང་ཚོ་ལས་ཁུངས་ཁག་གསུམ་ཆར་ལོག་གི་འགན་འཛིན་ལྷན་ཚོགས་གསུམ་ཡོད་རེད། འགན་འཛིན་ལྷན་ཚོགས་གསུམ་ཆར་གྱི་ཐོག་ནས་ཐུན་མོང་གི་ཨ་ནི་ད་ལྟའི་དེ་ལ་ཨ་ནི་འགན་འཛིན་ཨ་ནི་ཁྱེད་རང་འགན་ལེན་ཐུབ་ན་ཡག་པོ་འདུག་ག་བྱས་ནས་ད་ལྟ་ཚོགས་པའི་གི་ཉམས་མྱོང་དེ་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་པ་ཅིག་ལེན་ཐུབ་ན་ཨ་ནི་ཡག་པོ་འདུག་བྱས་བྱས་ནས་ཨ་ནི་ང་འདུག་འགན་གནང་བ་རེད། ཨ་ནི་དེ་དུས་ཚོད་ད་ལྟའི་དུས་ཚོད་ནང་ལོགས་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་སྔོན་མ་ནང་བཞིན་ཡར་མར་ཆུ་མ་གནང་པའི་དུས་ཚོད་ཅིག་རེད་བ། ཡིན་ནའི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ལུང་པ་མང་པོ་ཅིག་གིས་རྒྱ་ནག་སྒང་དེར་སྲིད་བྱུས་ག་རེ་འཛིན་གྱི་ཡོད་མེད་དེ་ཚོའི་བསྐྱར་ཞིབ་ལྟ་ཡག་ཅིག་རྒྱ་ནག་ལ་སྔོན་མ་ནང་བཞིན་ཚོང་འབྲེལ་གྱི་གོ་སྐབས་དང་དེ་ཚོ་མ་མཐོང་བ་བྱས་ད་འགྲན་བསྡུར་བྱེད་ས་དང་ཨ་ནི་རྒྱ་ནག་ག་འདྲས་ཡིན་པ་ཅིག་གསལ་ར་ཧ་གོ་བྱས་ནས་ལྟ་ཡག་གི་དུས་ཚོད་ཡིན་དུས་ཙམ་པ་འདིའི་ཁོར་ཡུག་འདི་བུ་དེ་ཨ་ནི་ང་ཚོ་བོད་དོན་སྒང་དེ་ལ་ལས་འགུལ་ག་རེ་སྤེལ་ཡག་འདུག་འདི་འདྲའི་སྒང་དེ་ལ་ཡང་སྡིངས་ཆ་གསར་པ་ད་ང་ཚོ་གོ་སྐབས་གསར་པ་ཨ་ནི་ཡང་བསམ་བློ་གསར་པ་འཁྱེར་བྱས་ནས་ག་རེ་འཚོལ་ཡག་ཡོད་མེད་ལམ་ཁ་འདི་འདྲ་བྱེད་དགོས་ཡོད་རེད་བསམ་གྱི་འདུག་རེད། བསྟན་ཆོས་ལགས་ད་ལྟ་ཁྱེད་རང་གསུངས་སོང་། ད་ཅིག་སྤྱི་ཚོགས་ལ་འགྱུར་འགྲོས་ཤིག་འགྲོ་གི་ཡོད་རེད། དེ་བྱས་དུས་ང་གོ་སྐབས་གསར་པ་ཅིག་དང་བསམ་བློ་གསར་པ་ཅིག་གི་ལས་འགུལ་སྤེལ་ཡ་དེ་ཨ་ནི་གལ་ཆེན་པོ་མཐོང་གི་ཡོད་རེད། ད་ཁྱེད་རང་གི་ངོས་ནས་འདི་འདྲའི་ཞིག་ལྟ་དུས་སྒང་ལ་མ་འོངས་པ་ན་ཅིག་ལས་འགུལ་གྱི་ཁ་ཕྱོགས་ག་འདྲས་ཅིག་བྱེད་དགོས་ཀྱི་དགོངས་ཀྱི་ཡོད་ན། བྱས་ཙང་ངའི་སྔོན་ཕྱོགས་ནས་ད་ལྟ་ངས་ད་འགན་ལེན་ནི་ཞེ་དྲག་འགྲོ་གི་ཡོད་མ་རེད། ང་ཚོ་ད་རེས་ བདུན་ཕྲག་གཉིས་ནང་ལོགས་ང་ཚོ་ལས་ཁུངས་ཀྱི་ལས་བྱེད་པ་ང་ཚོ་ཚང་མ་འཛོམས་ཡག་གི་གོ་སྐབས་ཅིག་ང་ཚོ་བཟོས་ཐུབ་སོང་། ཨ་ནི་ང་ཚོ་ལས་བྱེད་པ་ཚང་མ་མཉམ་དུ་འཛོམས་བྱས་ནས་དང་པོ་དེ་ང་རང་ཚོ་ནང་ཁུལ་ལུང་པ་མི་འདྲ་མི་འདྲ་ནང་ལོགས་ལ་ང་ཚོ་ལས་ཁུངས་མི་འདྲ་ཟིན་བྱས་བསྡད་ཡོད་རེད་བ། ཨ་ནི་འགན་འཛིན་མི་འདྲ། ཨ་ནི་དེ་ཚོ་ཚང་མ་ལོགས་ང་ཚོ་མཉམ་དུ་གི་ཨ་ནི་ལས་ཀ་བརྡབ་གསིག་མེད་པ། ཨ་ནི་ནུས་པ་ཤུགས་ཆེ་རུ་ག་རེ་བསྐྲུན་ཡག་ཡོད་མེད། རྒྱལ་ཁབ་མི་འདྲ་མི་འདྲ་ནང་ལོགས་ལ་ཨ་ནི་ཨོ་པོར་ཅུ་ནི་ཊི་ག་རེ་ཡོད་མེད། ཨ་ནི་གདོང་ལེན་བྱེད་ཡག་དཀའ་ངལ་ག་རེ་ཡོད་མེད་འདི་ཚོ་ལྟ་ཡག་གཅིག་བྱས། ཨ་ནི་གལ་ཆེན་པོ་གཅིག་དེ་ང་ཚོ་རྒྱལ་སྤྱི་ང་ཚོའི་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེ་ཤོས་དེ་ང་ཚོ་ལུང་པ་སོ་སོའི་བསྡད་མཁན་མི་མང་གི་ཚོགས་པ་ཡིན་ཟེར་དགོས་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་དཔལ་འབྱོར་ཐོག་ནས་ཡིན་ནའི་ག་རེ་ཡིན་ནའི་ཚང་མ་མི་མང་གི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། དེའི་ཤུགས་ཆེ་རུ་སྤེལ་ཡ་ག་རེ་བྱེད་ཡ་འདུག་བས། འདི་ཤུགས་ཆེ་རུ་ཕྱིན་ན་ཨ་ནི་ནུས་པ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། ཨ་ནི་ལམ་ཁ་ཤུགས་ཆེ་རུ་སྤེལ་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ངས་དང་པོ་ཅིག་ང་རས་ལས་ཀ་ཆེན་པོ་དེ་འདྲས་བྱེད་ཀྱི་ཡིན་ཟེར་ཡ་དེ་འདྲས་གས་ཞུ་ཡ་མེད། ཡིན་ནའི་ང་ཚོ་ད་ལྟ་གྲོགས་པོ་རྙིང་པ་ཚོ་ཚུར་རུག་རུག་བཟོས། ང་རང་ཚོ་ཡོད་པ་དེ་ཧྲ་ཏག་ཏག་ཡར་བཟོས། ཨ་ནི་གྲ་སྒྲིག་དེ་ཚོ་ཡར་སྤེལ། ཨ་ནི་དེ་ནས་བསམ་བློ་གསར་པ་ག་རེ་འདོན་གྱི་འདུག་བས་འདུག་ལྟ་ཡག་གི་ལམ་ཁ་ག་རེ་ ཡིན། ད་རྩ་བའི་ཆ་ནས་བོད་དོན་ལས་འགུལ་ཁང་གི་ལས་འགན་གཙོ་བོ་དེ་ནི་ཨ་རིའི་གྲོས་ཚོགས་དང་ཨ་རིའི་གཞུང་ལ་ད་བོད་དོན་ངོ་སྤྲོད་བྱེད་ཡག་རེད། སྲིད་བྱུས་གཏན་འབེབས་བྱེད་ཡག་གི་ཆེད་དུ་དེ་ལ་ཞུ་གཏུག་བྱེད་ཡག་རེད། དེ་འདྲ་རེད། ངོ་མ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ལས་ཁུངས་ཆེ་ཤོས་ཝ་ཤིང་ཊོན་ན་ཆགས་བསྡད་དུས་སྒང་ལས་ཁུངས་གཅིག་གི་སྒོ་ནས་ལས་ཀ་བྱེད་དུས་ང་སྟབས་བདེ་བོ་བྱས་པ་རེད། ད་ཕྱི་ལོ་2013ན་14ནས་14ནས་དོན་གཅོད་དེ་འདི་མར་སྤོར་དུས་སྒང་ལ་ད་ལས་ཁུངས་ཆེན་པོ་གཉིས་ཆགས་བསྡད་ཡོད་རེད། གཅིག་དེ་གཞུང་འབྲེལ་ཆགས་བསྡད་ཡོད་རེད། གཅིག་གཞུང་འབྲེལ་མེད་པ་རེད། དེ་གཅིག་ག་ལས་ཁུངས་གཉིས་ཀྱི་ལས་ཀ་གི་ངོ་བོ་གཅིག་བྱེད་དུས་སྒང་ལ་ཨ་ནི་གཅིག་མཉམ་འབྲེལ་གྱི་ནུས་པ་དེ་ག་འདྲ་ཡོང་གི་འདུག་རེད། ལས་ཁུངས་གཉིས་ཀྱི་ངོ་བོ་གཅིག་རེད་བསམ་མི་འདུག་ག་ཅི་ནི། དེ་དོན་གཅོད་ལས་ཁུངས་དེ་བོད་གཞུང་གི་སྐུ་ཚབ་དོན་གཅོད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ཡིན་དུས་ཙམ་པ་ཨ་ནི་བོད་མི་ཨ་ནི་མཚན་གནས་ཚང་བསྡད་པའི་གི་ལས་ཁུངས་ཆགས་ཡོད་རེད་པ། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཨ་ནི་བོད་པ་ཚོ་ཨ་མི་རི་ཀ་གི་མི་མང་གི་འདོད་པ་ཡོད་པའི་གི་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་མཚོན་ནས་འཁྱེར་བསྡད་མཁན་གྱི་ལས་ཁུངས་ཅིག་ཆགས་དུས་ཙམ་པ་ཨ་ནི། ཌི་སི་ཁོར་ཡུག་ནང་ལོགས་ད་དེ་ལས་ཀ་བྱས་ནས་དེ་འགྲོ་དུས་ཙམ་པ། དེ་ཁོར་ཡུག་དེའི་ནང་ལོགས་དེ་སྡིངས་ཆ་མང་པོ་ཡོད་རེད། སྡིངས་ཆ་ཁ་ཤས་སྒང་དེ་ལ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་བཀའ་མོལ་གནང་དགོས་ས་དང་མཉམ་ཞུགས་གནང་དགོས་ཡ། སྡིངས་ཆ་ཁ་ཤས་སྒང་དེ་ནས་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ལུང་པའི་མི་མང་གི་ཨ་ནི་དེ་ར་བསམ་ཚུལ་མཚོན་མཁན་གྱི་ཚོགས་པ་བྱས་བྱས་ནས་སླེབས་ཐུབ་ཡ། ཨ་ནི་ཕར་ཚུར་མཉམ་དུ་གི་རྒྱབ་སྐྱོར་བྱེད་ས་དེ་ཡོད་དུས་ཙམ་པ་མཉམ་དུ་ལས་ཀ་བྱེད་སའི་གི་གོ་སྐབས་མང་པོ་ཅིག་འདུག་ཨ་ནི་ད་ལྟའི་ཚད་གཞི་ཡིན་ན་དོན་གཅོད་དང་ICT་ང་ཚོ་བདུན་ཕྲག་རྟག་པར་རེ་རེ་འཛོམས་ཀྱི་འཛོམས་ཀྱི་འཛོམས་ཀྱི་བྱས་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ནུས་པ་ཤུགས་ཆེ་སྟོན་ཐུབ་ཡ་ག་པར་ཡོད་མེད་ཀྱི་ལས་འགུལ་འདི་ག་འདི་ནས་འདུག་སེ་མཉམ་དུ་གི་ལས་ཀ་བྱེད་ཐུབ་ན། ཨ་ནི་ཁྱད་པར་ཞེ་དྲག་འདི་ང་ཚོ་བོད་པའི་གནད་དོན་སྒང་དེ་ལ་ང་ཚོའི་ཤུགས་གཅིག་རེད་བསམ་གྱི་འདུག་ཁ་ཅིག་ནི་རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་ད་ཚོགས་པ་མང་པོ་ཡོད་རེད་བ། འདི་རྒྱ་ནག་དམངས་གཙོ་དོན་གཉེར་ཅན་ཁོང་ཚོའི་ཚོགས་པ་ཡོད་རེད། ཝུ་གར་ཁོང་རང་ཚོའི་གི་ཤིན་ཅང་མི་རིགས་ཁོང་ཚོའི་གི་ཚོགས་པ་ཡོད་རེད། ཡིན་ནའི་ཚོགས་པ་འདི་ཚོ་ཚང་མའི་ནང་ལོགས་ལ་མང་པོ་ཨ་ནི་ལས་འགུལ་བྱེད་མཁན་ནང་ཁུལ་ལ་མ་འཆམ་པ་དང་དཀའ་ངལ་ཡོང་དུས་ཙམ་པ་ཨ་ནི་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཡི་ལས་སླ་པོ་ཡོང་གི་མི་འདུག་ཨ། ད་ང་ཚོའི་རྩིས་གཞི་དེ་ལ་ཨ་ནི་ཚང་མ་གཅིག་གི་སྐད་ཆ་བཤད་ནས་འགྲོ་དུས་ཙམ་པ་ཨ་ནི་ཐུན་མོང་གི་འདི་བྱེད་དུས་ཨ་ནི་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཡི་ལས་སླ་རུ་ཕྱིན། ཨ་ནི་འབྲེལ་བ་བྱེད་ས་འདི་ཚོ་ཡི་ཡག་རུ་ཡོང་གི་རེད་བསམ་གི་འདུག་རེད་རེད། དོན་ཆེ་ལ་ད། ད་གི་ཐེངས་དང་པོ་ཁྱེད་རང་གསུངས་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་ཡུལ་ཆེན་པོ་ཞིག་ཟིན་ནས་རྒྱལ་སྤྱིའི་སྒང་གི་ཅིག་ལས་འགུལ། ད་རྒྱལ་སྤྱིའི་སྒང་གི་ཅིག་ཚོགས་པ་སྒང་ག་ལས་འགུལ་གཅིག་ཏུ་སྤུངས་ཐུབ་ཡ་གི་དམིགས་ཡུལ་ཅིག་ཟིན་ཡོད་རེད་བ། ད་ད་ལྟའི་ཆ་ཡིན་ན་ICT་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རང་གི་ངོ་བོ་སྒང་ནས་ད་ཡོ་རོབ་ན་ལས་ཁུངས་གསུམ་ཡོད་རེད། འདུ་བ་གཅིག་ཡོད་རེད། ད་ཡིན་པ་ཡིན་ན་ར་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་ཀྱི་གྲོགས་པོ་ཟེར་ད་ཚོགས་པ་བརྒྱ་ཕྲག་མང་པོ་ཡོད་རེད་འཛམ་བུ་གླིང་སྒང་ན། ད་དེ་ཚོ་ཚང་མ་མཉམ་འབྲེལ་བྱས་ནས་ཡང་ལས་ཀ་བྱེད་ཐུབ་ཡ་གི་ནུས་པ་ག་རེ་འདོན་ཐུབ་ཀྱི་རེད། དེ་ལ་ཅིག་ICT་གི་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་དེ་སྐོར་ལ། རེད། དེ་ང་ཚོ་ད་ལྟ་བསམ་བློ་བཏང་ན། བོད་པའི་ལས་འགུལ་ནང་ལོགས་ལ་ཅིག་ང་ཚོ་གསུམ་བཅུ་དུས་དྲན་དང་དེ་འདྲའི་ལ་འཛོམས་དུས་ཙམ་པ་ཕྱི་རྒྱལ་མི་ཡོང་མཁན་ཏིས་ཉུང་རུ་ཕྱིན་ཡོད་རེད་བ། ཡིན་ནའི་འདི་ང་མི་མང་པོ་སྐད་ཆ་བཤད་དུས་ཙམ་པ་ཕྱོགས་གཅིག་ནས་སེམས་ཤུགས་དང་རྒྱབ་སྐྱོར་མེད་པ་བྱས་ནས་མ་ཡོང་པ་རེད་མི་འདུག་དེ་ག་འདི་ཡང་ང་རང་ཚོའི་ངོས་ཕྱོགས་ནས་ཕར་འབྲེལ་བ་བྱེད་ཡ་དེ་མང་རུ་གཏང་དགོས་ཡོད་ས་རེད། ང་ཚོ་ད་བོད་པ་ཚོའི་ཚོགས་པ་ཁག་མང་པོ་དེ་སོ་སོའི་གི་ལས་འགུལ་ནང་ལོགས་ལ་མགོ་འཁོར་ནས་བསྡད་ནས་ཕྱི་ལོགས་ལ་རྐྱང་ཡག་དེ་ཏིས་གཅིག་བྱས་ན་ང་ཚོའི་གི་ཉུང་དྲགས་མེད་འགྲོ་བསམ་གྱི་འདུག་བྱས་ཙང་འདིའི་སྒང་འདི་ནས་ང་ཚོ་ག་ཚོད་ང་ཚོས་གྲོགས་པོ་མང་ང་དང་ཕྱི་ལོགས་ཀྱི་མི་མང་ང་མཉམ་དུ་ཁྲིད་ཡོང་ཐུབ་ན་ང་རང་ཚོའི་གི་ལས་འགུལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། བྱས་ཙང་འདིའི་སྒང་འདི་ནས་ངས་བསམ་གྱི་འདུག་ཡར་རྒྱས་བཏང་ཡ་མང་པོ་ཡོད་རེད། བྱེད་ཡ་མང་པོ་ཡོད་རེད། ད་དཀའ་ངལ་གཅིག་དེ་ང་ཚོ་ཚང་མ་ལོག་ཚོགས་པ་ཆུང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 ་ཡིན་དུས་ཙམ་པ་ཨ་ནི་ལས་འགུལ་བྱེད་དུས་ཙམ་པ་ཁོ་ག་རེ་ལབ་དགོས་རེད། བསྙབ་ས་དེ་འདང་གི་མི་འདུག་ཨ། རེད་བ། ད་དེ་ཕྱི་ལ་དེ་ལ་ང་རང་རང་ལ་ཚོར་བ་མང་པོ་བྱུང་། ཕྱི་རྒྱལ་གྱི་མི་ང་ཚོ་བོད་པ་གི་གསུམ་བཅུའི་དུས་དྲན་ཡིན་ན་རེད། བོད་པ་གི་དེ་འདྲའི་མཛད་སྒོ་སྤེལ་ཕྱི་རྒྱལ་གྱི་མི་ཞེ་དྲག་ཉུང་བ་འདུག་ཨ། ད་དེ་འདི་འདྲའི་བར་དེའི་སྒང་ལ་དཔེར་ན་ཕྱི་ལོ་1993་94་དུ་ང་དབྱིན་ཇིའི་ལུང་པ་ཡོད། དེ་དུས་སྒང་ལ་ང་ཚོ་བོད་པ་མི་50་60་ཅིག་མ་གཏོགས་ཡོད་མ་རེད། དབྱིན་ཇིའི་ལུང་པ་ན་གསུམ་བཅུའི་དུས་དྲན་པའི་རིང་ག་མི་500་600་ཡོང་དགོས། དེ་ཅིག་ག་ཕྱི་རྒྱལ་400་500་ཡོང་བསྡད་ཀྱི་ཡོད་རེད། ད་དེང་སང་བོད་པ་ས་གནས་ལ་མང་རུ་མང་རུ་ཕྱིན་དུས་སྒང་ལ་ཕྱི་རྒྱལ་ཉུང་རུ་འགྲོ་གི་འདུག་དེ་ངའི་དམིགས་ཡུལ་ད་དོན་དག་གཅིག་དེ་བོད་པ་ཁོ་རང་ཁོ་རང་ཚོ་སྤྱི་ཚོགས་ཆེན་པོ་ཞིག་ཆགས་དུས་སྒང་ལ་བོད་པ་དེ་ཚོ་གི་ཡང་སོ་སོ་གི་སྤྱི་ཚོགས་ཀྱི་འགྲིག་གི་འདུག་བསམ་ནས་ཅིག་ཡང་བསྐྱར་སྤྱི་ཚོགས་ལ་ཕར་སྒོ་ཕྱེ་མ་ཐུབ་པའི་དཀའ་ངལ་ཅིག་འཕྲད་ཀྱི་མེད་འགྲོ་བསམ་བསམ་ཅིག་ད་དེ་ང་གཅིག་པུ་མ་རེད། ཚོར་བ་མང་པོ་ཡོང་གི་འདུག་ཕྱི་རྒྱལ་གྱི་མི་ང་ཚོ་གི་བོད་དོན་ལས་འགུལ་ར་ད་སྤྱིར་བཏང་གི་ལས་ཁུངས་ར་ཅིག་གཞུང་དང་གྲོས་ཚོགས་བ་ཞུ་གཏུག་བྱེད་ཡ་དེ་ནང་ད་འགྲོ་གི་ཡོད། ད་ཉིན་རེ་ངོ་རེ་གི་འཚོ་བ་ནང་འཛོམས་དུས་སྒང་ཕྱི་རྒྱལ་དེ་ཚོ་ཉུང་བ་དེ་ཚོ་ཡོང་བསྡད་ཀྱི་འདུག་ཨ། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འདི་ང་ཚོའི་ག་པར་འཛོམས་ནས་ཚོ་ག་དུས་འདི་བསམ་བློ་བཏང་ནས་འདི་ག་འདི་སྐད་ཆ་ཡོང་གི་འདུག་འདི་རེད། ད་ཡིན་རྒྱུ་རྒྱ་གར་བལ་ཡུལ་ཕྱི་ལོགས་ལ་བོད་པ་མང་ཉུང་འདི་མང་རུ་ཞེ་པོ་ཕྱིན་ཡོད་རེད་བ། ཡིན་ནའི་མང་རུ་འགྲོ་དུས་ཙམ་པ་ད་ག་རང་ས་གནས་ལ་སོ་སོ་བོད་པ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་དེ་ཚོ་མང་ང་ཆགས་ཀྱི་ཡོད་རེད་བ། ད་སྤུ་གུ་དང་སློབ་གྲྭ་བཙུགས་ཡ། སོ་སོའི་རིག་གཞུང་ཉར་ཡ། ལུང་པ་མི་འདྲ་ཅིག་ལ་ཡོད་དུས་སྐད་མ་བརླག་ཡ་རེད་བ། རིག་གཞུང་མ་བརླག་ཡ། འདི་འདྲའི་སྒང་དེ་གདོང་ལེན་བྱས་ཚོགས་པ་འདི་ཚགས་ཚུད་པོ་བཟོ་ཡ། དེ་ལ་ཨ་ནི་ནུས་པ་མང་པོ་ཅིག་སླེབས་ཐུབ་ཡོད་རེད། ཚགས་ཚུད་པོ་བྱུང་ཡོད་རེད། དེ་ནས་ཞུ་གཏུག་ལས་འགུལ་དང་དེ་ཚོའི་སྒང་དེ་ལས་ཨ་མི་རི་ཀ་ར་ཅིག་ཡིན་ན་དངོས་གནས་དེ་བོད་པ་ཨ་མི་རི་ཀ་ཕེབས་བྱས་ནས་ད་ལྟའི་རྩིས་གཞི་ལ་ང་ཚོ་ཞུ་གཏུག་བྱེད་ཡ་དང་དེ་ཚོའི་ནང་ལོགས་ལ་ནུས་པ་མང་པོ་བཏོན་གནང་ཡོད་རེད། དེ་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞུ་གཏུག་ལས་འགུལ་ཚུགས་དུས་ཙམ་པ་མཉམ་ཞུགས་གནང་། བོད་པ་ཚོས་སོ་སོའི་གི་ནུས་པ་དེ་བཏོན་ཡ་ལ་ཨ་ནི་ཤུགས་ཆེ་རུ་ཞེ་དྲག་དེ་འགན་ཞེ་དྲག་བསྣམས་ནས་འདི་གནང་དགོས་རེད། ད་ད་ལྟ་ང་ཡི་བདུན་ཕྲག་རྗེས་མ་ད་རེས་གཟའ་པ་སངས་དེ་ང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚོགས་འདུ་ཚོགས་གནང་འདུག་ང་དེ་དུས་ཙམ་པ་ཁོང་དོན་གཅོད་ཀྱིས་ཨ་ནི་ཡར་ཤོག་བཀའ་གནང་གི་འདུག་ཨ་ནི་བཅར་གི་ཡོད། དེའི་སྐབས་སུ་དེ་ལས་ངས་སྐབས་གཅིག་ད་ལྟ་ད་བསམ་ཚུལ་དང་བསམ་འཆར་དང་དེ་འདྲས་ཨ་ནི་ཡང་ཞུ་དགོས་བསམ་བྱུང་གི་འདུག་བྱས་བྱས་ནས་ང་ཚོ་ཡང་མཉམ་དུ་གི་ཨ་ནི་ཡང་བོད་དོན་དེ་ཕར་རྒྱ་ཆེ་ག་འདྲ་སྤེལ་དགོས་ཡ་འདུག་ཡང་ཕྱི་གྲོགས་པོ་ཚོ་ཕྱི་ལོགས་ཀྱི་བོད་པ་མ་ཡིན་པའི་གྲོགས་པོ་ཚོ་ཚུར་ང་ཚོའི་ལས་འགུལ་སྒང་ལ་མཉམ་ཞུགས་ག་རེ་བྱེད་ཡ་འདུག་མང་པོ་ཅིག་བོད་པའི་གི་ཆོས་དང་རིག་གཞུང་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁོ་རང་ཚོའི་གི་མི་ཚེའི་ནང་ལོགས་ལ་བག་ཆགས་བྱུང་པ་དེ་གི་ཨ་ནི་ཁོང་ཚོ་བོད་པ་ང་ཚོ་ཅིག་བྱེད་ཐུབ་ན་བསམ་བྱས། ང་ཚོའི་ཚོགས་པའི་གི་ཚོགས་མི་མང་ཆེ་ཞིག་དེ་འདྲས་རེད། འདུག་བྱས་བྱས་ནས་ཨ་ནི་བོད་པ་རོགས་པ་བྱེད་བཅུག་ན་ཨ་ནི་སྒོར་མོ་10་20་ག་ཚོད་ཡིན་ནའི་སྤྲད་ནས་འདུག་བྱས་ནས་ང་ཚོ་འདི་བྱེད་ཀྱི་ཡོད་རེད་བ། འདི་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་དུ་བྱས་བྱས་ནས་ཨ་ནི་ཡང་ང་ཚོ་ཕར་ཡང་རྐྱང་ཡ་ག་རེ་བྱེད་ཡ་དོ། དེ་འདྲས་ཀྱི་ལམ་ཁ་འདྲ་དེ་འཚོལ་ཐུབ་ན་མ་འོངས་པ་ལ་དེ་ཚོ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་དྲི་བ་གཞན་པ་ཞིག་ཨ་རིའི་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་རེད། ད་རྩ་བའི་ཆ་ནས་ཨ་མི་རི་ཀ་གི་སྲིད་འཛིན་སུ་ཡོང་ན་ར་བོད་ཀྱི་ཐོག་འཛིན་པའི་གི་རྩ་བའི་སྲིད་བྱུས་ད་གཅིག་པ་རེད། ད་ཡིན་ན་ར་འཛིན་སྐྱོང་རེ་རེ་ཡོང་དུས་ག་ལས་ཀ་བྱེད་སྟངས་གང་ནས་མ་འདྲ་བ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་འདིའི་ཆ་ཡིན་ན་བའི་ཌེན་འཛིན་སྐྱོང་གི་འོག་ནས་ནི་བོད་དོན་གྱི་རྒྱབ་སྐྱོར་གྱི་ནུས་པ་དང་ཅིག་ཨ་རིའི་གཞུང་གི་བོད་དོན་གྱི་སྐོར་ལ་སྲིད་བྱུས་ར་དེ་ཚོ་ག་འདྲ་ཅིག་འཛིན་གྱི་ཡོད་རེད། ད་ལྟ་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་ས་དེ་Under Secretary ཟེར་ཡ་ད་ལྟ་བོད་དོན་དམིགས་བསལ་འབྲེལ་མཐུད་པ་Under Secretary ཟེར་ཡ་ཁོ་རང་གི་ལས་ཁུངས་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད། མང་ཆེ་ང་ཚོའི་བྱེད་ས་དེ། ཁོ་རང་གི་ལས་ཁུངས་མཉམ་དུ་དེ་རིང་སང་ང་ཚོ་ཟླ་བ་རྟག་པར་ཚོགས་འདུ་ཚོགས་བྱས་བྱས་ནས་ཨ་ནི་འཆར་གཞི་བསྒྲིགས་བྱས་ནས་ལས་ཀ་བྱེད་ཐུབ་ཡག་གི་དེ་འདྲའི་གནས་ཚད་སླེབས་ཡོད་རེད། ད་ལྟ་རང་ང་ཚོ་འདི་སྔའི་བདུན་ཕྲག་དེ་ལ་ཨ་ནི་སི་ཊོག་ཧོམ་ནང་ལོགས་ལ་རྒྱལ་སྤྱིའི་World Water Week འདུག་བ། རྒྱལ་སྤྱིའི་ཆུའི་སྐོར་གྱི་ཚོགས་འདུ་འདིའི་ནང་ལོགས་དེ་ལ་ཨ་ནི་ཡང་ཚོགས་འདུའི་ཆ་ཤས་ཁོངས་གཏོགས་ལ་panel discussion ལབ་དགོས་རེད་བ། ད་ལྟ་དེ་རེད་རེད། ད་མཁས་པ་དེ་ཚོ་གི་མཁས་པ་གི་དེ་བསམ་ཚུལ་བགྲོ་གླེང་བྱེད་ས། ཨ་ནི་བོད་པའི་ཆུ་སྒང་དེ་ལ་ཧི་མ་ལ་ཡའི་ཆུ་སྒང་དེ་ལ་བགྲོ་གླེང་བྱེད་ཡ་གཅིག་ཁ་སང་ཚོགས་གནང་བ་རེད། ད་ག་ནང་བཞིན་ལྕམ་ཟེ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐེངས་མ་གཉིས་ཕྱིན་གནང་ཚར་སོང་། ཨ་ནི་ཁོ་རང་གི་ལས་ཁུངས་ནང་ལོགས་ཕྱག་ལས་གནང་མཁན་མི་སྣ་དེ་ཚོ་ཡང་མཉམ་དུ་ང་ཚོ་ཁ་སང་ང་ཁ་སང་རང་ཕྱི་ཟླ་7པའི་ནང་ལོགས་ལ་རྡ་རམ་ས་ལ་ལ་ཁོང་ཚོ་ཉི་མ་གཉིས་རིང་ག་ལྷུག་པོ་བྱས་བྱས་ནས་མར་ཨ་ནི་རྡ་རམ་ས་ལ་ཡོང་བྱས་ནས་ཚོགས་འདུ་གཅིག་པོ་མ་ཡིན་པ་ཨ་ནི་ལས་འགུལ་སྒང་དེ་ལ་བཀའ་མོལ་ཞུས་བྱས་ནས་ཡོང་ཡ་དེ་འདྲའི་ཡི་དེ་གནང་སོང་། ཨ་ནི་ཁོ་རང་ཚོ་ར་ཅིག་ཡིན་ན་ད་རེས་བདུན་ཕྲག་འདི་སྔའི་དེ་ལ་ཡང་རྒྱ་ནག་གཞུང་གི་མི་སྣ་ད་ལྟ་བོད་ནང་ལོགས་ལ་ཨ་ནི་boarding school ལབ་དགོས་རེད་བ། ད་ལྟ་རེད་རེད། བཅའ་སྡོད་སློབ་གྲྭ་དེ། བཅའ་སྡོད་སློབ་གྲྭ་སྒང་དེ་ལ་ཨ་ནི་འབྲེལ་བ་ཡོད་པའི་རྒྱ་ནག་གཞུང་གི་མི་སྣ་ཚོ་ལ་ཨ་ནི་ཨ་མི་རི་ཀ་ལ་ཡོང་ཡག་གི་བི་ཟ་ཐོངས་མཆན་བཀག་ཡག་རེད་བ། དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཟླ་ཉིན་བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་དེ་ལ་འབྲེལ་བའི་ཨ་ནི་བོད་རྒྱ་ནག་གི་ད་འགན་འཛིན་ལས་སྣེ་མི་གཉིས་ལ་Magnitsky Act ཐོག་ནས་རེད་བ། ཨ་ནི་ཨ་མི་རི་ཀ་ཡོང་ཡག་ཐོངས་མཆན་བཀག་ཡག་དང་ཨ་ནི་ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་ལ་ཁོ་རང་ཚོའི་གི་དཔལ་འབྱོར་དང་དེ་འདྲ་ཡོད་ན་དེ་ཚོ་freeze བྱེད་ཡག་དེ་འདྲ་འདི་གནང་སོང་། བྱས་ཙང་ཕྱག་ལས་དོན་ཁ་ཤས་ནང་ལོགས་ལ་ཤུགས་ཆེན་པོ་གནང་ཡོད་རེད། རེད། ཨ་ནི་ད་ལྟ་དེ་ཨ་རི་ནང་སོང་ན་ད་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་རང་གི་ངོ་བོ་སྒང་ནས་ཅིག་བོད་ཀྱི་སྐོར་ལ་སྐད་ཆ་བཤད་ཡ་ར་དེ་འདྲ་མ་དེ་མང་ང་འདུག་བ། དམིགས་བསལ་གྱི་ཀྱང་ད་ལྟ་རང་སོང་སོང་དེ་འཕྲིན་སྔོན་མ་ནང་རྒྱ་ནག་གཞུང་གི་བོད་ཀྱི་ཕྲུ་གུ་ཆུང་ཆུང་ཚོའི་བཅའ་སྡོད་སློབ་གྲྭ་བཏང་མཁན་གྱི་སྲིད་བྱུས་གཏན་འབེབས་བྱས། འབྲེལ་ཡོད་མི་སྣ་ཚོ་ད་ཨ་རིའི་ནང་ཡོང་མི་ཆོག་པ་གི་སྲིད་བྱུས་གཏན་འབེབས་བྱས་ཏེ་ཕྱི་སྲིད་དྲུང་ཆེ་རང་གིས་གསལ་བསྒྲགས་བྱས་སོང་ཨང་། ད་རྩ་བའི་ཆ་ནས་ཨ་མི་རི་ཀ་ནང་ལ་ཡིན་ན་ཨ་ནི་ཅིག་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་གཞི་ཅིག་ད་འཛིན་སྐྱོང་གིས་ལག་བསྟར་བྱེད་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་ཅིག་ཡོ་རོབ་རྒྱལ་ཁབ་ཀྱི་ནང་ནས་ཡང་ཅིག་གཏན་འབེབས་བྱེད་ཐུབ་པ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད་ན་ཨེ་སྲིད་དྲིས་ཡོད། རེད། དེ་ཡོ་རོབ་ནང་ལོགས་ལ་ང་ཚོས་ཨ་མི་རི་ཀ་ནང་ལོགས་ལ་བྱུང་བ་དེ་ཕར་ཡོ་རོབ་ནང་ལོགས་ལ་ག་རེ་བྱེད་དོན་ཡིན་ནའི་ཡོ་རོབ་ཀྱི་ཆབ་སྲིད་ཀྱི་ཁོར་ཡུག་དང་རྒྱ་ནག་གི་གནོན་ཤུགས་དང་དེ་ཚོ་ཤུགས་ཆེན་པོ་ཡིན་དུས་ཙམ་པ་ལས་སླ་པོ་བྱེད་ཐུབ་ཡ་ཅིག་ཡིན་ས་མ་རེད། ཡིན་ནའི་འདི་ག་འདི་ནས་ང་ཚོ་ཤུགས་རྒྱབ་བྱས་ནས་མུ་མཐུད་ནས་བྱེད་བྱེད་པ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ཕ་གིའི་དོན་ཡོ་རོབ་ནང་ལོགས་ཡོད་པའི་དོན་གཅོད་ཁག་ཡོད་རེད། ད་ག་ནང་བཞིན་སྲིད་སྐྱོང་དང་ཨ་ནི་ཕྱི་དྲིལ་བཀའ་བློན་དང་ཁོ་རང་ཚོས་འདི་ག་འདི་ལ་ཤུགས་མང་པོ་སྐྱོན་གྱི་འདུག་ང་ཚོ་ཁ་སང་རྡ་རམ་ས་ལ་ཕར་བཅར་དུས་ཙམ་པ་ཧ་ད་ཕྱི་དྲིལ་བཀའ་བློན་དང་ཁོང་སྲིད་སྐྱོང་མཉམ་དུ་དེ་ཚོ་ཚང་མའི་སྒང་ལ་བཀའ་མོལ་བྱུང་། ཨ་ནི་ང་ཚོ་ད་ལྟ་ཟླ་བ་བདུན་ཕྲག་གཉིས་ནང་ལོགས་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚོ་འཛོམས་དུས་ཙམ་པ་དེ་ཚོའི་སྒང་དེ་ལ་ང་ཚོ་བཀའ་མོལ་ཞུ་ཡ་བསམ་བཏང་གི་ཡོད། ལགས་སོ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་འགན་འཛིན་གཙོ་བོ་དེ་རི་ཆར་གྷེ་གིས་ཁྱེད་རང་ཚོ་གི་དྲ་རྒྱ་སྒང་ལ་འདི་འདྲ་ཞིག་གསུངས་ཤག་ཨ་ནི་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁོ་ན་མ་རེད་ཟེར་ཏེ་སྤྱི་འབངས་དང་ཆབ་སྲིད་ཀྱི་གནད་དོན་ཅིག་རེད། དེ་ལས་ཀྱང་གལ་ཆེ་བ་ཞིག་ཡིན་ན་ཨ་ནི་བྱམས་དང་སྙིང་རྗེ་གཞི་ལ་བཞག་པའི་བོད་ཀྱི་རིག་གཞུང་འདི། ཆོས་དང་རིག་གཞུང་འདི་ད་འཛམ་བུ་གླིང་སྒང་ད་ལྟ་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་དེ་འདྲ་ཅིག་གསུངས་ཤག་དེ་ག་རེ་གསུང་གི་རེད། རེད། ད་རྒྱལ་བ་རིན་པོ་ཆེ་གིས་རྟག་པར་ག་དུས་ཡིན་ནའི་བཀའ་གནང་ཡ་དེ་བོད་པའི་གི་གནད་དོན་ལ་རྒྱབ་སྐྱོར་བྱེད་དུས་ཙམ་པ་དྲང་བདེན་དང་ཨ་ནི་justice རེད་བ། འདི་བྱེད་ཀྱི་ཡོད་རེད། ཨ་ནི་བོད་པའི་གི་ཨ་ནི་རིག་གཞུང་འདི་འཛམ་བུ་གླིང་ལ་ཨ་ནི་ཡ་ཅིག་ཕན་ཐོགས་ཡ་ཕུལ་ཡ་ཅིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ག་དུས་ཡིན་ནའི་ཨ་ནི་རྒྱ་ཆེན་པོ་ཅིག་ནས་བཞེས་བྱས་ནས་ཨ་ནི་འཛམ་བུ་གླིང་ལ་ཕར་བསམ་བློ་བཏང་བྱས་ནས་རེད་བ། ཨ་ནི་འདི་གི་ཁེ་ཕན་འདི་ད་ལྟ་ང་ཚོ་བོད་པའི་རྒྱབ་སྐྱོར་འདི་59ནས་ད་ལྟ་བར་དུ་ག་པར་སླེབས་པ་འདི་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཆེན་པོ་གཟིགས་པ་འདི་གི་སྒང་དེ་ནས་རེད་བ། ཨ་ནི་ང་ཚོ་ག་པར་ཕྱིན་ནའི་ཨ་ནི་ད་ཁེ་ཕན་སྤྲད་དགོས་རེད་བ། ཚུར་ལ་ཁེ་ཕན་ཅིག་མེད་ན་ཨ་ནི་མི་ཚང་མ་འདི་ལྟ་གི་ཡོད་རེད་བ། ཨ་ནི་ང་ཚོ་བོད་པའི་སྔོན་བྱོན་ནས་བོད་པའི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་ལ་ཞབས་འདེགས་ཞུ་ཐུབ་ཡ་ཡོད་པ་ཅིག་སྟོན་ཐུབ་ན་ཨ་ནི་ང་ཚོ་ཡང་ཆབ་སྲིད་ཀྱི་ཁེ་ཕན་ཡོང་གི་རེད་བ། ལགས་སོ། དེའི་ཆེད་ན་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་སྐྱིད་ལགས་ཀྱིས་དེ་རིང་ང་བཅར་འདྲི་གོ་སྐབས་གནང་བ་ལ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། དཔལ་ལྡན་རྒྱལ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།